ལྷན་རྒྱས་སྐུ་ཁམས་བཟང་། འདི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་ལས་རིམ་རེད། ང་ཐེངས་འདིའི་ལེ་ཚན་གཙོ་སྐྱོང་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། དེ་རིང་གི་ལས་རིམ་ནང་ལ་དེང་སྐབས་རྒྱ་གཞུང་གིས་བོད་ཀྱི་སྐད་དང་ཡི་གེ་རྩ་བརླག་ལ་གཏོང་བཞིན་པའི་སྐབས་འདིར། ཉེ་ཆར་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་སྨྱུག་དཔེ་སྐྲུན་ཁང་དང་དབའ་བཟོ་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་བོད་ཡིག་སྤེལ་མཚམས་བཞག་པའི་བོད་པའི་གཞོན་སྐྱེས་ཚོ་ལ་བོད་ཡིག་དཔེ་ཀློག་གི་གོམས་གཤིས་འཇགས་ཐབས་དང་། དཔེ་ཀློག་ཡར་རྒྱས་ཀྱི་བྱེད་སྒོ་ཞིག་སྤེལ་ཡོད་པ་དེའི་ཐད་ལ་བགྲོ་གླེང་ཁག་ཅིག་ཞུ་གི་ཡིན། བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་མཁན་སྨོན་ལམ་རིག་ནུས་ཀྱི་མིང་འབོད་འགན་འཛིན་བསྟན་འཛིན་བཤེས་གཉེན་ལགས་དང་། གློག་བརྙན་འཁྲབ་གཞུང་རྩོམ་པ་པོ་འཇམ་དབྱངས་ཕུན་ཚོགས་ལགས་རྣམ་གཉིས་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ལྷན་རྒྱས་གཉིས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་དང་པོ་དེ་ལ་ད་འཇམ་དབྱངས་ཕུན་ཚོགས་ལགས། ཉེ་ཆར་ཁྱེད་རང་ཚོས་ད་གོ་སྒྲིག་གནང་བའི་བོད་ཀྱི་དཔེ་མཚམས་ཀྱི་བྱེད་སྒོ་དེ། ཅིག་གི་ད་ཅིག་ཀུན་སློང་འཁོར་སྟངས་དང་ཅིག་གི་ཅིག་དང་པོ་ཅིག་ག་འདྲས་བྱས་ནས་དེ་བྱུང་ཐུབ་པ་ཡིན་ནམ། ང་དང་ང་རང་གི་ཕྱག་རོགས་དཔལ་ལྡན་བསོད་ནམས་ང་གཉིས་ཁོ་རང་རྡ་རམ་ས་ལ་བཞུགས་ཡོད་རེད། ང་ཡིན་ན་སྦིར་གཞིས་ཆགས་རེད། ང་གཉིས་དུས་ནས་དུས་སུ་ཐུག་འཕྲད་བྱེད་པའི་སྐབས་ལ་ང་གཉིས་ཀྱིས་ད་བཀའ་མོལ་གནང་ཡག་གི་བརྗོད་བྱ་མང་ཆེ་བ་ཅིག་རྩོམ་རིག་སྒྱུ་རྩལ་དང་བོད་ཀྱི་སྐད་ཡིག་དང་དེ་འདྲའི་སྐབས་ལ་ང་གཉིས་ཀྱིས་ད་ཟེར་དགོས་སོ་སོ་གི་བསམ་ཚུལ་ཤུགས་ཆེན་པོ་མང་པོ་ཅིག་ཡོད་རེད། ཨ་ནི་དེ་གི་ཁྲོད་ནས་ཨ་ནི་ང་གཉིས་ཀྱི་ཕྱག་རོགས་གཞན་པ་ཅིག་ཡོད་རེད། ཨུ་རྒྱན་ཟེར་མཁན་ང་གི་ཕྱག་རོགས་འཆལ་གཏམ་གྱི་པོཌ་ཁ་སི་བཟོ་མཁན། ཨུ་རྒྱན་གྱིས་དེ་སྔོན་ལོ་ཁ་ཤས་ཤིག་སྔོན་ལ་དཔེ་མཚམས་ཅིག་བཟོས་ཡོད་རེད། དེ་བོད་ཡིག་ག་རང་ལ་མ་རེད། དེ་ཕལ་ཆེར་སྤྱི་ཚོགས་རིག་གནས་ཀྱི་དཔེ་མཚམས་ཅིག་བྱས་ཡོད་རེད། དེ་གི་བསམ་བློ་ཅིག་ང་དེ་དྲན་དུས་སྐབས་ལ་ཨ་ནི་ངས་ཀྱི་ད་ལན་དཔེ་མཚམས་བོད་ཡིག་གི་དཔེ་མཚམས་ཅིག་བྱས་ན་གང་ཡིན་ཟེར་ན་ང་ཚོ་གི་གཞོན་སྐྱེས་མང་པོ་ཅིག་སློབ་གྲྭ་ཆོད་ཚར་བའི་རྗེས་ལ་ཡང་བོད་ཡིག་གི་སྐད་ཡིག་ལ་འདི་གམ་གྱི་འབྲེལ་བ་མེད་པ་ཅིག་དང་བོད་ཡིག་འབྲི་ཀློག་ཤེས་པ་གང་ཞིག་ལ་བོད་ཡིག་གི་དཔེ་ཀློག་ལ་འདི་གམ་གྱི་གོམས་གཤིས་མེད་མཁན་བྱས་ཡང་དབྱིན་ཇི་གི་དཔེ་ཀློག་ལ་གོམས་གཤིས་ཡོད་མཁན། དེ་འདྲ་ཡིན་དུས་སྐབས་ལ་དེ་འདྲའི་གི་སྟོང་ཆ་ཅིག་མཐོང་དུས་སྐབས་ལ་ཨ་ནི་དཔེ་མཚམས་ཅིག་ཚུགས་ཐུབ་པ་ཡིན་ན་ཨ་ནི་ས་ཆ་དེ་ཡང་ང་སྦིར་གཞིས་ཆགས་ཀྱི་འགྲམ་ལ་ད་ས་ཆ་དེ་འདྲ་འདྲ་བོ་ཅིག་མཐོང་སོང་ར། ས་ཆ་རན་པོ་འདྲ་བོ་ཅིག་ཨ་ནི་དེ་བྱས་ནས་དེ་ལན་ཅིག་དཔེ་མཚམས་ཅིག་ཚུགས་ཐུབ་པ་ཡིན་ན་ཉི་མ་གཉིས་གསུམ་ཅིག་རིང་ག་ལ་གཟའ་མཇུག་ཅིག་རིང་ག་ལ་ཨ་ནི་དངོས་གནས་ཀྱི་དེ་འདྲའི་གི་ཕན་ཡོན་དམིགས་བསལ་གྱི་ང་ཚོ་བོད་རིགས་གཞོན་སྐྱེས་ལ་དམིགས་ཏེ་བོད་གཞུང་སློབ་གྲྭ་འགྲིམས་ནས་མཐར་འཁྱོལ་འཁྱོལ་གྱི་བོད་རིགས་གཞོན་སྐྱེས་ལ་ཕན་ཐོགས་ཏན་ཏན་ཅིག་ཡོང་ས་རེད་བསམ་ནས་ང་ཚོ་ང་དང་ང་གི་ཕྱག་རོགས་དཔལ་ལྡན་བསོད་ནམས་ང་གཉིས་ཀྱིས་ད་བསམ་བློ་དེ་འདྲ་འཁོར་བྱས་ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་འབྲེལ་བུ་ཆུང་ལགས་ལ་འབྲེལ་བ་བྱས་ཨ་ནི་རྗེས་ནས་ཨ་ནི་ང་ཚོ་འདི་ག་ཚོད་རོགས་སྐྱོར་ཞུས་ནས་ཨ་ནི་དཔེ་མཚམས་དེ་འདྲ་བཙུགས་ཐུབ་པ་དེ་འདྲ་རེ་བ་བྱུང་བ་རེད་ལ། ཨ་ནི་བསྟན་འཛིན་བཤེས་གཉེན་ལགས། ད་དེ་དཔེ་མཚམས་ཟེར་ཡ་དེ་ག་རེ་ཟེར་གི་ཡོད་རེད། ཁྱེད་རང་དེ་ནང་ད་གོ་སྒྲིག་གནང་མཁན་དང་མཉམ་ཞུགས་གནང་མཁན་ཅིག་ཡིན་པའི་ངོས་ནས་ཨ་ནི་ཁྱེད་རང་དེ་མཉམ་ཞུགས་གནང་ནས་ཚོར་སྣང་ག་འདྲ་བྱུང་སོང་། ལགས། ཨ་ནི་ཐོག་མ་དེ་ལ་ལྷན་རྒྱས་སྐུ་ཁམས་བཟང་ཞུ་ཡ་ཡིན་ར། ཨ་ནི་ད་ཐེངས་ད་ལྟ་ངེད་ཀྱི་དྲི་བ་དེ་ལ་ལན་དངོས་སུ་མ་ཞུ་གོང་ལ་ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་གི་ཐོག་ལ་ཨ་ནི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཆོག་པ་བྱེད། ཨ་ནི་དང་པོ་ཆ་བཞག་ཡིན་ན་ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་དེ་2003ལོ་ནང་ལོགས་ལ་ཨ་ནི་གྲོགས་པོ་གསུམ་གྱིས་བཙུགས་པ་དང་ཨ་ནི་ད་ལྟའི་ཆ་ལ་དཔེ་དེབ་50ལྷག་ཙམ་ཨ་ནི་པར་སྐྲུན་ཞུ་ཐུབ་པ་ཡོད་རེད་ཟེར། ཨ་ནི་ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་ཁོ་རང་ཚོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་བ་ཡིན་ན་ཨ་ནི་བོད་ཀྱི་རྩོམ་རིག་གི་སྒྱུ་རྩལ་དང་ཨ་ནི་མི་སྐྱ་བོ་གི་དངོས་བྱུང་གི་ད་ལྟ་གཏམ་རྒྱུད་འདྲ་བོ་དང་དེ་ཚོ་ཨ་ནི་དེ་ཚོ་ལ་དོ་སྣང་སྤྲད་ཡ་དང་ཨ་ནི་གོང་འཕེལ་བཏང་ཡ་ཆེད་ཨ་ནི་དེ་མིན་ང་ཚོ་ད་ལྟ་རྩོམ་རིག་གི་ད་ལྟ་དབྱིན་ཇི་ནང་ལ་ཡོད་པའི་གི་ཨ་ནི་བོད་ཡིག་གི་རྩོམ་རིག་དང་དེ་ཚོ་ཚང་མ་ད་ལྟ་ལོ་རྒྱུས་དང་རྩོམ་རིག་སོགས་ཨ་ནི་པར་སྐྲུན་བྱེད་ཡ་གི་དེ་འདྲ་འདྲ་བོ་དམིགས་ཡུལ་གཙོ་བོ་བཅངས་ནས་དེ་འདྲ་བྱེད་བཞིན་པ་འདྲ་བོ་ཞིག་རེད་ཤག་ཨ་ནི་ད་ལྟ་གསུང་བའི་གི་དྲི་བ་དེ་ལ་ལན་ཅིག་ཞུ་བ་ཡིན་ན་ར། དཔེ་མཚམས་ཟེར་བ་དེ་ག་རེ་རེད་གནང་གི་ཡོད་རེད་ཟེར་ན། ད་ང་རང་ཚོ་གི་ད་ལྟ་བོད་སྨྱུག་དཔེ་སྐྲུན་ཁང་ཡིན་ན་རེད། དབའ་བཟོ་ཚོགས་པ་ཡིན་ན་རེད། ཨ་ནི་ང་ཚོ་གོ་སྒྲིག་མི་སྣ་ལྔ་ཡོད་རེད། ང་རང་ཚོ་ངོས་ནས་ག་རེ་བསམ་ཡོད་ག་རེ་རོགས་བསམ་སོང་ལབ་ན། ད་ལྟ་གཞོན་སྐྱེས་དེ་དག་ལ་ཨ་ནི་བོད་ཡིག་ཀློག་ཡས་ཀྱི་ད་ག་ལ་ནམ་རྒྱུན་ཀློག་ཀློག་ཀློག་ལབ་དུས་སྐབས་སུ་ཏོག་ཙམ་ཅིག་ག་ལབ་དགོས་རེད། དུས་ཚོད་འདྲ་བོ་དེ་འདྲ་འདྲ་བོ་མ་འདང་འདྲ་བོ་ཅིག་ད་རྒྱུ་མཚན་མང་པོ་དྲངས་ཀྱི་འདུག་ར། ད་ད་ལན་ང་རང་ཚོ་གི་རེད། ད་བསྡད་ས་ཚང་མ་གྲ་སྒྲིག་བྱེད་དགོས། ཀློག་ཡག་གི་དེབ་ཚང་མ་གྲ་སྒྲིག་བྱེད་དགོས། ས་ཆ་གྲ་སྒྲིག་བྱེད་དགོས། ལམ་གྲོན་ང་རང་ཚོ་གི་གྲ་སྒྲིག་བྱེད་ཡས་ཡིན། རྣམ་པ་ཚོ་སྐུ་མཁྱེན་ཕེབས་དང་ང་ཚོ་འདི་ལ་མཉམ་དུ་ལ་བོད་ཡིག་གི་ག་ལབ་བྲོ་བ་དེ་ར་ཅིག་མྱོང་རོལ་བྱེད་དང་ལབ་ནས་འདུག་སེ་བྱས་ནས་འདྲ་འདྲ་བོ་ཅིག་ང་རང་ཚོའི་གོ་སྒྲིག་ཞུས་བཞག་རྒྱུ་འདྲ་བོ་ཅིག་ཡིན། ཨ་ནི་ད་ལྟ་ང་རང་གིས་ད་ལྟ་དཔེ་མཚམས་ཀྱི་བྱེད་སྒོ་དེ་ནང་མཉམ་ཞུགས་བྱེད་དུས་སྐབས་སུ་ཚོར་བ་ག་འདྲ་འདྲ་བོ་ཅིག་བྱུང་སོང་ཟེར་ན། ད་སྤྱིར་བཏང་ང་ཚོ་ལས་གཞི་དེ་ཕྱི་ཟླ་11རྗེས་མ་ན་ནིང་ལོ་གི་ཕྱི་ཟླ་11ནས་བསམ་བློ་བཏང་བ་འདྲ་བོ་ཅིག་རེད། ད་དེ་ག་འདྲ་འདྲ་བོ་བྱུང་ན་ཡག་པོ་ཡོང་གི་མེད་ན་དེ་འདྲ་བསམ་བློ་མང་པོ་འཁོར་སོང་ར། དེ་མཐའ་མ་མཐའ་མ་ད་ང་ཚོ་དེ་སྔོན་ལ་ད་ལྟ་ལས་རིམ་དེ་འགོ་ནས་མཇུག་བར་དུ་མཇུག་སྒྲིལ་དུས་སྐབས་སུ་དངོས་གནས་དྲང་གནས་ཀྱི་སོ་སོ་དགོས་ཡས་ཀྱི་གང་ལ་གང་འཚམ་ཅིག་འགྲིག་སོང་བསམ་བསམ་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་གི་མི་ལྔ་གི་ངོས་ནས་གང་གྲ་སྒྲིག་བྱས་བཞག་ཡས་དེ་དང་། ཨ་ནི་མཐའ་མ་མཐའ་མ་གྲུབ་འབྲས་ཐོན་པ་དེ་དང་ཏག་ཏག་འདྲ་བོ་ཅིག་གི་གང་ལ་གང་འཚམ་ཅིག་ཐོན་སོང་བསམ་བསམ་འདྲ་བོ་ཅིག་འདྲ་འདྲ་བོ་ཚོར་བ་ཤུགས་ཆེན་པོ་བྱུང་སོང་ལགས། ཨ་ནི་འཇམ་ཕུན་ཚོགས་ལགས། ད་དཔེ་མཚམས་དེ་དུས་ཚོད་ག་དུས་ལ་སྤེལ་བ་རེད། ས་ཆ་ག་བ་ལ་སྤེལ་བ་རེད། ཅིག་གི་ད་འགྲོ་སོང་བཏང་ཡིན་ད་དེ་ཚོ་གཞན་པ་ཡོད་རེད། སོ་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 ཅིག་རྒྱག་རང་ཁུར་བྱེད་དགོས་རེད། ཨ་ནི་ཅིག་མཉམ་ཞུགས་གནང་མཁན་དེ་ཚོ་ཅིག་གནས་ཚད་དང་ཆ་རྐྱེན་འདྲ་བོ་ག་རེ་དགོས་ཀྱི་ཡོད་རེད། ལགས་སོ། ཨ་ནི་དཔེ་མཚམས་ཚུགས་ས་དེ་དཔེ་མཚམས་ཀྱི་དུས་ཚོད་དེ་ཁ་སང་ཉེ་བའི་ཆར་ལ་ང་ཚོ་སྤྱི་ཟླ་5་པ་གི་ཚེས་པ་23་ནས་26་བྱས་གཟའ་མཇུག་གི་ཉི་མ་གསུམ་བཞི་རིང་ག་ལ་ཚུགས་པ་རེད། ཨ་ནི་ས་ཆ་དེ་ད་ང་ཚོ་སྦིར་གཞིས་ཆགས་ཀྱི་ཡར་རི་གི་འགྲམ་ལ་ཨ་ནི་ང་ཚོ་སྦིར་གྱི་རི་དང་ཅོན་ཏ་ར་གི་རི་ཟེར་གྱི་རི་གཉིས་ཡོད། དེ་གཉིས་བར་མཚམས་ནས་ཆུ་གཅིག་བཤད་ཀྱི་ཡོད་རེད། ཨ་ནི་ཆུ་དེ་གི་འགྲམ་ལ་རྒྱ་གར་གྱི་ད་ཀེམ་བཙུགས་ས་འདྲ་བོ་ཞིག་ས་ཆ་གཅིག་ས་ཆ་བདེ་བོ་བྱས། ཨ་ནི་དངོས་གནས་མཚམས་བསྡད་ན་བསྡད་ཆོག་པ་བྱས། སྤྱིར་བཏང་ང་ཚོ་མཚམས་ཟ་དུས་གོ་དུ་ཆོས་ཀྱི་བྱ་བ་འཇིག་རྟེན་སྤང་བྱས་བཞུགས་མཁན་ཡོད། དེང་སང་ཡང་རྒྱ་གར་གྱི་མང་པོ་ཞིག་རི་གི་འགྲམ་ལ་སླེབས་བྱས་ཡང་སྤྱིར་བཏང་ཁོང་ཚོ་རྒྱ་ས་གི་འཇིག་རྟེན་ལ་ན་རྒྱ་ས་གི་འཚོ་བ་ནས་བྲོས་མཁན་དེ་འདྲ་ཡོད་རེད་བ། དེ་འདྲ་གི་ཁོང་ཚོ་ཅིག་བཟོ་བཞག་ཡོད་རེད། དེ་ང་ཉི་མ་ཐེངས་མ་ཁ་ཤས་ཤིག་བཅར་ཡ་བྱུང་དུས་ག་ལ་ཨོ་ས་ཆ་དེ་དངོས་གནས་དཔེ་མཚམས་ཅིག་བྱེད་ཐུབ་ན་ཡག་པོ་འདུག་བསམ་བསམ་གི་ཚོར་བ་བྱུང་དུས་སྐབས་ལ་ཨ་ནི་ང་ཡ་གི་ད་གོང་དུ་ཞུས་པ་ནང་བཞིན་ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་འབྲེལ་བ་བྱས། ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་གི་བརྒྱུད་ནས་ཨ་ནི་ང་ཚོ་བོད་ཀྱི་ཐེབས་རྩ་ལ་རོགས་སྐྱོར་ཞུས་ནས་ཨ་ནི་ད་ལྟའི་གི་དཔེ་མཚམས་ནང་ལ་ཚོགས་ཞུགས་བྱེད་མཁན་གྱི་ཨ་ནི་འགྲོ་གྲོན་དང་ཨ་ནི་བསྡད་ས་ཟ་ས་ཚང་མ་འགྲོ་སོང་ཕུལ་ཡ་དེ་བོད་ཀྱི་ཐེབས་རྩ་བརྒྱུད་ནས་དེ་བྱེད་ཐུབ་པ་རེད། ཨ་ནི་དེ་མཉམ་ཞུགས་བྱེད་ཡ་ལ་ད་ང་ཚོ་གི་སྔོན་འགྲོ་གི་ཐོ་འགོད་དགོས་དུས་ག་ལ་Google Form་བྱེད་དུས་ག་ལ་དེ་ནང་ལོགས་ད་ཞིབ་ཕྲ་གི་ད་ཡང་ཐོ་རིང་པོ་ཞེ་པོ་ཅིག་དེ་ནང་དྲི་བ་དྲིས་ལན་བོད་ཡིག་གི་གནས་ཚད་ཆུ་ཚད་འཇལ་ཡ་གི་དྲི་བ་རིང་པོ་ཞེ་པོ་སར་ཝེ་འདྲ་བོ་བྱས་བསྡད་ན་ཡང་དེ་ག་རང་གི་མི་མང་པོ་ཅིག་དེ་ལ་སུན་པོ་ལབ་ན་རེད། དེང་སང་མི་གི་ད་སྐར་ཆ་ཁ་ཤས་ཤིག་ནང་ལོགས་ལ་ཡང་སུན་པོ་ཆགས་ན་ལམ་སང་སོ་སོ་གི་ག་ལབ་རེད་སྣང་བ་ཡེངས་འགྲོ་གི་ཡོད་ར། ཡེངས་འགྲོ་གི་འདུག་Google Form་ནང་དྲི་བ་སྟབས་བདེ་བོ་ཅིག་ཨ་ནི་བོད་ཡིག་ཁྱེད་རང་བོད་ཡིག་ཀློག་ཤེས་ཀྱི་ཡོད་དམ་མེད་གཅིག་བྱས། གཉིས་པ་དེ་ལ་ནམ་རྒྱུན་བོད་ཡིག་དཔེ་ཀློག་བྱེད་ཀྱི་ཡོད་དམ་མེད་གཉིས་བྱས། ཨ་ནི་བོད་ཡིག་གི་ཆུ་ཚད་ག་གམ་ཞིག་ཡིན་ཟེར་ང་ཚོ་དྲི་བ་ཁག་གསུམ་འདྲ་བོ་བྱས། ཨ་ནི་དེ་གཞི་བཟུང་ད་ང་ཚོ་དེ་ཚོད་དཔག་ཞེ་པོ་ད་ཡག་པོ་ཐིག་གི་མ་རེད་དེ། ད་དེ་གི་ད་བོད་ཡིག་ཆུ་ཚད་ཧ་ཅང་གི་ཞན་པོ་ཡོད་ན་ནི་ཡང་ཀ་ཁ་ག་ང་ག་ལེ་ག་ལེ་ཀློག་དགོས་ཀྱི་ཡོད་ན་སྤུ་གུ་ཆུང་ཆུང་ནང་བཞིན་དེ་ཡང་ཏོག་ཙམ་དཔེ་ཀློག་ཁག་པོ་ཡོང་གི་རེད་བ། ཡང་རྦད་ཁོ་ར་བོད་ཡིག་ཆུ་རྒྱུག་རྒྱུག་བྱས་ཨ་ནི་རིག་གནས་མཁས་པ་དེ་འདྲ་ཡིན་ན་ནི་དཔེ་མཚམས་ལ་ཞུགས་དགོས་ཡ་གལ་དམིགས་བསལ་གལ་ཡོད་མ་རེད་བ། ད་གཙོ་བོ་ང་ཚོ་བོད་ཡིག་གི་གནས་ཚད་འབྲིང་ཙམ་བྱས་ཨ་ནི་བོད་ཡིག་འབྲི་ཀློག་ཤེས་པ་གང་ཞིག་ལ་ཨ་ནི་ནམ་རྒྱུན་ནས་བོད་ཡིག་གི་དཔེ་ཀློག་གི་འཇིག་རྟེན་ནང་ཞུགས་འདོད་ཡོད་པ་བྱས་ཨ་ནི་ད་ཁོང་ཚོ་སྒོ་གི་ཐེམ་སྐས་ལ་ཡར་འཛུལ་མ་ཐུབ་ཅིག་ཐེམ་སྐས་ལ་ལྷག་བསྡད་མཁན་མང་པོ་ཅིག་ཡོད་རེད་བ། སྒང་ལ་ཆུ་བཤེས་གཉེན་ལགས་ཀྱིས་ཞུ་བ་ནང་བཞིན་རེད། དེ་ན་དཔེ་ཀློག་གི་བྱ་བ་དེ་ཁེར་རྐྱང་གི་བྱ་བ་ཅིག་རེད། ཨ་ནི་ངས་ག་རེ་དྲན་ཟེར་ན་དེ་འདྲའི་གི་ཡིན་ན་ཞུགས་མ་ཐུབ་མཁན་ང་ཚོ་གང་ཟག་གཞོན་སྐྱེས་འཛོམས་ཐུབ་པ་ཡིན་ན་ཨ་ནི་མཉམ་དུ་དཔེ་ཀློག་བྱེད་ཅིག་ང་རང་གི་ད་ཉེ་བའི་སློབ་གྲྭ་འགྲིམས་བྱས་ཨ་ནི་ང་ཚོ་དཔེ་ཀློག་ཟེར་མཁན་དེ་སྤྱིར་བཏང་གི་གཏམ་རྒྱུད་འདྲ་བོ་དང་སྒྲུང་རྩོམ་དང་སྙན་ངག་དེ་ཚོ་མཉམ་ཀློག་བྱས་པ་ཡིན་ན་ཡང་བྲོ་བ་ཁ་ཁ་ཅིག་སླེབས་ཡ་ཅིག་ཡོད་རེད། དེ་གི་བརྒྱུད་ནས་ཨ་ནི་དཔེ་ཀློག་གི་དཔེ་མཚམས་ཅིག་བྱས་པ་ཡིན་ན་དམིགས་བསལ་བོད་ཡིག་རང་ག་ལ་ཨ་ནི་ང་ཚོ་བོད་རིགས་གཞོན་སྐྱེས་ལ་དངོས་གནས་ཀྱི་ག་ལབ་རེད་འདི་ཕན་གྱི་རེད་བསམ་ཡ་གི་ད་ང་ཚོ་རེ་བ་ཅིག་བྱས་ནས་ཨ་ནི་དེ་འདྲས་ཅིག་བཙུགས་པ་རེད། ཨ་ནི་བསྟན་འཛིན་བཤེས་གཉེན་ལགས། ད་དཔེ་མཚམས་དེ་དཔེ་ཆ་ཀློག་ཡ་ཡིན་ན་ད་ཅིག་དཔེ་ཆ་ག་རེ་ག་རེ་ཀློག་ཡ་འཆར་གཞི་བཏིང་ཡོད་ན་ཅིག་དཔེ་མཚོན་བཟོ་འདྲ་བོ་འདྲ་མིན་དེབ་ག་རེ་ག་རེ་ཀློག་ཡོད་ན་ཅིག་དེ་ཅིག་གསུང་རོགས་གནང་། ལགས། ཨ་ནི་ད་ང་རང་ཚོ་མི་ལྔ་དེ་ཕལ་ཆེར་ཕྱི་ཟླ་11་ནས་ཐུག་པ་ནས་འགོ་བཙུགས་ནས་ང་རང་ཚོ་ད་དཔེ་མཚམས་འདི་སྐབས་སུ་ཨ་ནི་དེབ་ག་རེ་ག་རེ་ད་ང་ཚོ་གི་དམིགས་ཡུལ་ཆེ་ཤོས་དེ་ག་རེ་འདྲ་མིན་སྣ་ཚོགས་དེ་སྒང་ལ་ཤུགས་ཆེན་པོ་དེ་བཅངས་ཡོད་ར། ད་མི་གཅིག་གིས་ཁོ་རང་གི་དབྱིངས་འདྲ་བོ་ཅིག་ཕར་ཡ་ཅིག་ད་ཨ་ནི་ཁོ་རང་གཅིག་བྱས་ན་སྙན་ངག་དགའ་བོ་ཡོད། གཅིག་བྱས་ན་སྒྲུང་རྩོམ་དགའ་བོ་ཡོད་ར། ད་དེ་ཚོ་ཚང་མ་དབྱིངས་ཚང་མ་གི་ཁྱབ་ཁོངས་ནང་ལ་སླེབས་ཐུབ་པ་ཆེད་དུ་ང་རང་ཚོ་ཡང་དེ་ལ་དཔག་པའི་ཨ་ནི་རིགས་མ་འདྲ་བ་མང་པོ་ཅིག་གོ་སྒྲིག་ཞུས་བཞག་ཡོད་ར། ཨ་ནི་མཉམ་དུ་ལ་ཡང་ཀློག་ཡ་སྟབས་བདེ་བོ་ཡོང་ཡ་ཆེད་དུ་ང་ཚོ་དེབ་གང་ཚ་པར་སྐྲུན་ཞུས་བཞག་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ད་ག་རང་དེ་ཉིན་མོ་དེ་ད་ག་རང་ལ་ཁོ་རང་ཚོ་ཚང་མ་སྤྲད་བྱས་ན་ང་རང་ཚོ་ཀློག་ཡ་གི་རྒྱུ་ཆ་ཚང་མ་དེ་ནང་ལ་བཞག་བཞག་ཡོད་རེད། ཨ་ནི་གཙོ་བོ་དེ་ནང་ལོགས་ལ་ང་རང་ཚོ་གི་ད་དཔེ་ཆ་བཞག་ན་ཉི་མ་དང་པོ་འགོ་བཙུགས་ནས་སྐབས་སུ་ང་ཚོ་ལྷུག་རྩོམ་ཅིག་ཀློག་ཡོད་རེད། དེ་ག་རེ་ཟེར་ན་ཨ་ནི་གང་ལ་ལྟ་དང་ཇི་ལྟར་ལྟ་ཟེར་བ་དེ་ག་འདྲ་དཔེ་ཆ་ཅིག་ག་འདྲ་བྱས་ནས་ཀློག་དགོས་རེད་ལབ་ཡ་དེ་དང་ཨ་ནི་དེ་བརྒྱུད་བྱས་ནས་ཨ་ནི་ང་ཚོ་སྒྲུང་རྩོམ་མང་པོ་ཅིག་བྲིས་ཡོད་རེད། སྒྲུང་རྩོམ་ནང་ལོགས་ཡང་ཆོབ་ཚ་བོ་ཡོད་པ་དང་ཨ་ནི་བསམ་བློ་བཏང་ཡ་ཡོད་པ་དང་ཨ་ནི་ཡང་བརྩེ་དུང་སྐོར་ལ་ཡོད་པ་དང་དེ་ཚོ་ཚང་མ་ཡོད་པ་བྱས། ཨ་ནི་ལྷུག་རྩོམ་ནང་ལོགས་ལ་ཡང་ང་རང་ཚོ་གི་ལོ་རྒྱུས་དང་འབྲེལ་བ་ཡོད་རྒྱུ་ཅིག་བྱས། ཨ་ནི་སྤྱིར་བཏང་གི་ཨ་ནི་འཆར་སྣང་འདྲ་བོ་དང་དེ་ཚོ་དང་འབྲེལ་བ་ཡོད་པ་བྱས། སྙན་ངག་སྐབས་སུ་ཡིན་ན་ང་ཚོ་རང་མོས་སྙན་ངག་བྱས། ཨ་ནི་ཀ་བཤད་རྩོམ་ཡིག་བྱས། ང་རང་ཚོ་གི་སྒྲུང་སྐབས་སུ་ད་དུང་གེ་སར་གྱི་སྒྲུང་ཡང་བྱུང་ཡོད་རེད་བ། དེ་ཚང་མ་དཔེ་ག་ལབ་ད་ང་ཚོ་གང་ཐུབ་ཐུབ་ཅིག་གི་ཕྱོགས་བཞི་མཚམས་བརྒྱད་ནས་རྒྱུ་ཆ་འདེམས་སྒྲུག་བྱེད་ཡ་དང་ཨ་ནི་སྤུ་གུ་ཁོ་རང་ཚོ་ལ་དངོས་གནས་དྲང་གནས་ང་ཚོ་བོད་པའི་གི་ད་མང་པོ་ཅིག་ཁོང་ཚོ་དབྱིན་ཇིའི་རྩོམ་རིག་ཀློག་ཡ་གི་མང་ང་དབྱིངས་ཡོད་ལབ་དུས་སྐབས་སུ་དབྱིན་ཇིའི་རྩོམ་གི་ད་ཧ་ལམ་མ་སོ་དཔེ་བྲོ་བ་ཚ་ཡོད་རྒྱུ་འདྲ་བོ་ཨ་འདྲ་འདྲ་བོ་ཅིག་གི་སྐད་ཆ་ཞིག་རྣམ་པ་འདྲ་བོ་ཅིག་ཐོན་གྱི་འདུག་ར། ད་དེ་མ་ཡིན་པ་ཅིག་ཁྱོད་གལ་སྲིད་ཀློག་ཡ་གི་འདོད་པ་ཅིག་ཡོད་ན་ང་ཚོ་བོད་ཡིག་བོད་པའི་གི་རྩོམ་ཡིག་ནང་ལོགས་ཡང་དེ་འདྲའི་འདྲ་བོ་ཅིག་བྲོ་བ་དང་ལྡན་པའི་གི་རྩོམ་ཡིག་སྣ་ཁ་མ་འདྲ་བ་མང་པོ་མང་པོ་ཡོད་པ་དེ་ངོ་སྤྲོད་ཞུ་ཐུབ་པ་ཅིག་གི་ཨ་འདྲའི་འདྲ་བོ་དམིགས་ཡུལ་ཅིག་བཅངས་བྱས་ནས་ར་ང་ཚོ་རྩོམ་རིག་འདུག་ད་འདུག་སེ་འདུག་སེ་ནས་འདེམས་སྒྲུག་ཞུས་བཞག་ཡོད། ཨ་ནི་ང་རང་ཚོ་གི་ད་ལྟ་དཔེ་ཀློག་གི་གོམས་གཤིས་འཇགས་ཡ་ལ་ད་གལ་ཆེ་ལོས་འདྲ་བོ་ཅིག་ལབ་པ་ཡིན་ན་ར། ད་ལྟ་ང་རང་ཚོ་གི་ད་ལྟ་གོང་དུ་ད་རྒྱ་མཚོ་ཕུན་ཚོགས་ལགས་ཀྱིས་ཞུས་པ་ནང་བཞིན་རེད། དེང་སང་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཏོག་ཙམ་ཅིག་ག་ལབ་ར་ཁ་པར་ནང་ལོགས་ལ་འཛུལ་དྲགས་ཡོང་དུས་སྐབས་སུ་ཚང་མ་མགྱོགས་པོ་དགོས་ལབ་མཁན་དེ་འདྲ་རེད་ཤག། གཅིག་ག་ལབ་དགོས་རེད། ད་ཁ་པར་ནང་ལ་ང་ཚོ་ནམ་རྒྱུན་བརྙན་ལྟ་དུས་སྐབས་སུ་སྐར་མ་ཁ་ཤས་ཁ་ཤས་ཅིག་གི་དེ་འདྲ་ལྟ་དུས་ཡོད་དུས་ཙམ་པ་ལ་ང་ཚོ་དོ་སྣང་སྤྲད་ཡ་འདྲ་བོ་དང་། ཨ་ནི་བློ་སེམས་རྩེ་གཅིག་ཏུ་གཅིག་ས་ཆ་གཅིག་ལ་སྤུངས་ཡ་དང་། ཨ་ནི་ག་ལབ་དགོས་རེད། དངོས་གནས་དྲང་གནས་ཁེར་རྐྱང་གི་སྒང་ལ་ཨ་ནི་དེབ་ཀློག་ཡ་གི་དེ་འདྲ་འདྲ་བོ་དཔེ་ཁག་པོ་ཆགས་ཀྱི་འདུག་ར། འོ་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་ད་ལྟ་དམིགས་བསལ་གྱི་ད་དཔེ་ཀློག་ཡིན་ན་རེད། དམིགས་བསལ་གྱི་བོད་ཡིག་གི་དཔེ་ཀློག་ཡིན་ན་རེད། ང་རང་ཚོ་དེ་འདྲ་འདྲ་བོ་ཅིག་གོམས་གཤིས་ཅིག་སྦྱར་ཐུབ་ན་ར། ཨ་ནི་དེ་དཔེ་གལ་ཆེན་པོ་མཐོང་བ་ཡིན་དུས་ཙམ་པ་ང་རང་ཚོ་ཕྲུ་གུ་དེ་ཚོ་ལ་ད་དེ་འདྲ་འདྲ་བོ་ཅིག་གི་མེ་ལྕེ་ཅིག་སྤར་ཐུབ་ན་བསམ་ཡ་ཅིག་གི་དམིགས་ཡུལ་ཞིག་བཅངས་བྱས་ནས་ཨ་འདྲ་འདྲ་བོ་ཅིག་གོ་སྒྲིག་ཞུས་ཡིན་པ། ཨ་ནི་འཇམ་ཕུན་ཚོགས་ལགས། ད་དཔེ་ཀློག་གི་ད་དཔེ་མཚམས་ཀྱི་དེ་བརྒྱུད་རིམ་དེ་གི་ནང་ལ་ཁྱེད་རང་གི་སྙིང་པོ་ཆེ་ཤོས་འདྲ་བོ་དེ་ག་རེ་ཅིག་ཚོར་སོང་། ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཅིག་ཕན་ཐོགས་ག་རེ་བྱུང་སོང་དགོངས་ཀྱི་འདུག་ད་དེ་ང་རང་གོ་སྒྲིག་ཞུ་མཁན་ཅིག་འདུག་སྐབས་ལ་མཉམ་ཞུགས་བྱེད་མཁན་གྱི་ང་ཚོ་སེམས་ཁམས་ག་ལབ་ན་རེད། ཁོང་ཚོ་གི་ག་ལབ་དགོས་རེད། ག་གམ་གྱི་ཕན་ཐོགས་བྱུང་ཡོད་མེད་ཚོད་དཔག་ཧ་ལས་པ་ཞིག་ད་ཐིག་གི་མ་རེད། དེ་ནས་ཁོང་ཚོ་གི་ཕྱིས་རྗེས་ལ་ང་ཚོ་ཉིན་མཐའ་མ་ལ་ཁོ་རང་ཚོ་ངོས་ནས་ཁོང་ཚོ་གི་ངོས་ནས་བསམ་ཚུལ་བསྡུ་ལེན་བྱེད་དུས་སྐབས་ལ་མང་པོ་ཅིག་གིས་ཨ་ནི་བོད་ཡིག་ལ་དེ་འདྲའི་ཡང་བྲོ་བ་ཆེན་པོ་འདུག་ད་ཨ་ནི་བོད་ཡིག་ལ་སྒྲུང་དང་ག་ལབ་སྙན་ངག་དང་ཨ་ནི་ག་ཟེར་བ་རེད། རིག་གནས་ཀྱི་ང་ཚོ་ག་ལབ་རྩོམ་རིག་སྒྱུ་རྩལ་གྱི་རིག་གནས་དེ་འདྲའི་ཕྱུག་པོ་འདུག་ཟེར་མཁན་ཡང་ཁ་ཤས་ལ་ངོ་སྤྲོད་གསར་པ། ཁ་ཤས་རྩོམ་པ་པོ་གོ་ཡང་མ་མྱོང་མཁན་ཞིག་ཡང་ཁ་ཤས་ཡང་གོ་མྱོང་བ་གང་ཞིག་ལ་དཔེར་ན་གེ་སར་སྒྲུང་འདྲ་བོ་བྱས་ན་ཚང་མ་ལ་རྒྱུས་མངའ་ཏོག་ཙམ་ཡོད་རེད། ད་གེ་སར་སྒྲུང་འདི་ང་རང་གི་ག་ལབ་རེད། གདམ་སྒྲུག་བྱེད་རྒྱུ་ཡིན་དུས་སྐབས་ལ་གེ་སར་སྒྲུང་འདི་ཀློག་སྟངས་ང་ཚོ་མ་འདྲ་བ་ཅིག་ཀློག་ཡ། གེ་སར་སྒྲུང་ནང་ལོགས་ལ་བསྐྱར་ཟློས་ཀྱི་ཞེ་པོ་ཡོད་རེད། དཔེར་ན་ཧོར་གླིང་ཀློག་དུས་སྐབས་ལ་ཨ་ནི་ག་ལབ་ལ་ཕྱི་དྲེད་ཀྱི་ར་བ། ཨ་ནི་ཡོང་གཞི་ཚེ་ར་སྨུག་པོ་ལབ་དུས་སྐབས་ད་བརྗོད་པ་རང་ལ་ང་ཚོ་དོན་དག་ད་མགོ་ཚུགས་ཀྱི་ཡོད་རེད། འདི་ནང་ལོགས་ལ་གེ་སར་བྱང་ལ་ཕེབས་ལབ་ཀྱི་ཡོད་རེད། དེ་ཡང་འདི་ནང་ལོགས་དེ་འདྲའི་བསྐྱར་ཟློས་བྱེད་དགོས་རྒྱུ་མཚན་ག་རེ་རེད་ལབ་ཡ་ཅིག་ཡོད་རེད། དེ་གིས་ག་རེ་མཚོན་གྱི་ཡོད་ལབ་ནི་ད་དེ་འདྲའི་གི་ཡང་ག་ལབ་རེད། དཔེ་ཆ་གཅིག་ལ་ཀློག་པ་ཡིན་ན་གོ་བ་ལེན་ཚར་བའི་རྗེས་ལ་ཡང་གོ་བ་སྣོན་པའི་གོ་བ་ག་རེ་ལོན་ཡ་འདུག་ཁ་ལག་མ་བཟོས་ན་ཤ་གཅིག་ཟ་བ་ན་ཤ་གཅིག་ཟ་བ་ཤ་གི་བྲོ་བ་གཅིག་ལིག་རེ་བསྟན་ཡ་དེ་ནང་བཞིན་གྱི་ཡང་སྨན་སྣ་མ་འདྲ་བའི་བྲོ་བ་གཅིག་ཡོད་རེད་བ། ཊེག་སི་ཅར་ལབ་ཡ་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་སྐབས་ལ་དེ་གི་ངེད་ཀྱི་ཕལ་ཆེར་རྩོམ་དཔེ་ཆ་ཀློག་སྟངས་གཅིག་ཡོད་རེད་བ། དེ་གི་ང་གི་གོ་བ་ཕྲན་བུ་གཅིག་སྤྲད་ཐུབ་ཡོད་བསམ་བསམ་གྱི་ང་གཅིག་ཡོད། གཉིས་པ་དེ་ལ་མང་པོ་གཅིག་གིས་ཨ་ནི་ཕར་འགྲོ་བྱེད་ད་ཨ་ནི་སོ་སོ་ཙམ་མ་ཟད་ད་ད་ལན་མཉམ་ཞུགས་བྱེད་མཁན་ང་ཚོ་མཉམ་ཞུགས་པ་15་ཙམ་བྱུང་ཡོད་རེད། ཨ་ནི་མང་པོ་གཅིག་གིས་ཕར་འགྲོ་བྱེད་སོ་སོ་གི་གཉེན་ཉེ་དུ་དང་ཨ་ནི་ཕ་མ་སྤུན་མཆེད་དང་གྲོགས་པོ་གྲོགས་མོ་ལ་དེ་འདྲའི་གི་སྐོར་ལ་དཔེ་མཚམས་དེ་སྐོར་ལ་ལབ་ཀྱི་ཡིན། ཨ་ནི་བོད་ཀྱི་ང་ཚོ་རྩོམ་རིག་སྒྱུ་རྩལ་ནང་ལ་དེ་འདྲའི་ཡང་འདུག་ལབ་ནི་ངོ་སྤྲོད་བྱེད་ཀྱི་ཡིན་ལབ་ནི་དེ་འདྲའི་ཅིག་གི་དམ་བཅའ་ཡང་ཁ་ཤས་ཅིག་གི་ད་དམ་བཅའ་མེད་ན་ཡང་དེ་འདྲའི་གི་གསུང་གི་འདུག་ད་འདི་ངའི་དམིགས་ཡུལ་ང་ཚོ་དམིགས་ཡུལ་འཇུ་ཡ་དེ་ག་རང་རེད་བ། ད་ང་ཚོ་མི་15་ནས་30་རྗེས་མ་སྤེལ་ཐུབ་པ་ཡིན་ན་འདི་བྱས་ནི་ག་ལེ་ག་ལེ་རྩོམ་རིག་སྒྱུ་རྩལ་གྱི་དབྱིངས་ཅིག་བསྐྲུན་ཐུབ་ན་བསམ་བསམ་གི་འདི་བྱས་ནི་ང་འདི་ག་ལབ་རེད། དོན་སྙིང་ཆེན་པོ་བྱུང་བ་འདྲ་བོ་ཅིག་མཐོང་སོང་། ཨ་ནི་བསྟན་འཛིན་བཤེས་གཉེན་ལགས། ཁྱེད་རང་ད་བོད་ཀྱི་རིགས་ལམ་སློབ་གཉེར་ཁང་གི་སློབ་ཕྲུག་ཅིག་ཡིན་པའི་ཆ་ནས་དང་། ཨ་ནི་བོད་ནས་འབྱོར་བ་ད་གསར་ཤོག་ཅིག་ཡིན་པའི་ཆ་ནས། ད་བཙན་བྱོལ་ནང་གི་བོད་ཡིག་ཀློག་མཁན་དང་འབྲི་མཁན་གྱི་ཅིག་ཁོར་ཡུག་དེ་ག་འདྲ་ཅིག་འདུག་ལགས། ད་སྤྱིར་བཏང་ང་རང་བོད་ནང་ལ་ཡོད་དུས་སྐབས་སུ་ང་རྒྱ་ནག་གི་སློབ་གྲྭ་ཕྱིན་པ་སོང་ཙང་། ཨ་ནི་བོད་ཡིག་སྐོར་ལ་དེ་གམ་ཟིག་གི་རྒྱུས་མངའ་འདྲ་བོ་ཞེ་དྲག་མེད་རོ། དེ་ཡིན་ན་ཡང་སྤྱི་ཡོངས་ནས་བཤད་ན་བོད་ནང་ལོགས་ཀྱི་ཨ་ནི་སློབ་མ་དེ་ཚོ་ཡིན་ན་རེད། ཨ་ནི་རྩོམ་ཡིག་གི་ཁོར་ཡུག་ཡིན་ན་རེད། ཏོག་ཙམ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཅིག་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་ཡོང་མྱོང་ཡོད་རོ། ད་ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་སླེབས་ཚར་བའི་རྗེས་སུ་ཨ་ནི་ང་རང་སྔོན་མ་ཡིན་ན་ས་རཱ་མཐོ་སློབ་ནང་ལོགས་ལ་བྱས། ཨ་ནི་དེ་ཕྱིས་སུ་ད་ལྟ་རིགས་ལམ་སློབ་གཉེར་ཁང་ལ་ཡོད་དུས་སྐབས་སུ་ང་རང་གི་གཡས་གཡོན་གྱི་ཁོར་ཡུག་ཚང་མ་ཡང་བོད་ཡིག་དང་ཆེད་ལས་དང་འབྲེལ་བ་ཡོད་པ་དང་། ཨ་ནི་ནང་ཆོས་དང་ཆེད་ལས་འབྲེལ་བ་ཡོད་དུས་ཙམ་པ་ལ་ཡང་མང་མང་ཅིག་ཡང་ཅིག་བོད་ཡིག་ཐོག་ལ་དོ་སྣང་ཡོད་པའི་བཟོ་འདྲ་ཅིག་འདུག་ར། ད་ཡིན་ན་ཡང་ང་ཡང་ད་ལྟ་ང་རང་དང་ལོ་ཚད་འདྲ་བའི་གི་ཨ་ནི་རྒྱ་གར་མཐོ་སློབ་ནང་ལ་ཕྱིན་མྱོང་ཡོད་པའི་དང་། ཡང་མིན་ན་གཞིས་ཆགས་ཁག་ལ་ཡོད་པའི་གི་གཞོན་སྐྱེས་དེ་ཚོ་མཉམ་དུ་ཁ་བརྡ་བྱེད་དུས་སྐབས་སུ་ཨ་ནི་མང་ཆེ་ཅིག་ད་བོད་ཡིག་ཟེར་དུས་སྐབས་སུ་ཏོག་ཙམ་ཅིག་གི་ཉོབ་སྣང་ཡོད་པའི་བཟོ་འདྲ་བོ་ཅིག་དང་། ཡང་ན་མགོ་རྙོག་པོ་ཡོད་པའི་བཟོ་འདྲ་བོ་ཅིག་དང་། ཡང་ན་ཏོག་ཙམ་དྲག་པོ་ཡོད་པའི་གི་ཨ་འདྲ་རྣམ་པ་འདྲ་བོ་ཤུགས་ཆེན་པོ་ཅིག་ཐོན་གྱི་འདུག་བསམ་གྱི་འདུག་ར། འོ་དེ་ག་ལབ་དགོས་རེད། ད་ལྟ་ད་ང་རང་ཚོ་གི་དཔེ་མཚམས་དེ་ད་ལན་ད་མི་15་མ་གཞི་སྙོབ་ཐུབ་ཡོད་མ་རེད། ཡིན་ན་ཡང་ད་ལྟ་གི་བརྙན་དེ་ད་མི་མང་བ་ཅིག་སྙོབ་ཐུབ་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རྣམ་པ་ཚོ་ལ་རེ་སྐུལ་ཞུ་ཡས་ཅིག་ལ་ཡང་གང་མང་མང་ཅིག་ནས་ར་སོ་སོ་གང་ཐུབ་ཐུབ་ཅིག་གི་གལ་སྲིད་ཀློག་མ་ཤེས་ན་ཡང་སོ་སོ་འགྲམ་ལ་ད་ནང་མིའི་ནང་ལོགས་ལ་མང་ཆེ་སྐུ་ཞབས་ལ་གཅིག་ད་ཡོད་ཤག་འདྲ་བོ་ཞིག་ཡིན་གྱི་རེད། དེང་སང་ཡིན་ན་འོ་དེ་འདྲ་འདྲ་བོ་ཅིག་ལ་ཡང་མིན་ན་བོད་ཡིག་ཤེས་མཁན་ཅིག་ལ་ཡང་མ་འབྲེལ་བ་ཅིག་བྱས་ནས་ཨ་ནི་བོད་ཡིག་ཅིག་ཀློག་ཐབས་ཅིག་བྱས་ན། ཕལ་ཆེར་ངའི་བསམ་པ་ལ་ཁྱོད་རང་ལེའུ་དང་པོ་དེ་ཀློག་ཐུབ་པ། ཨུ་ཚུགས་བརྒྱབ་ནས་ཀློག་ཐུབ་པ་ཡིན་ན་ལེའུ་གཉིས་པ་གསུམ་པ་བཞི་པ་དེ་ད་ག་ལེ་ཞེ་དྲག་ཁྲིད་མ་རེད་བསམ་བསམ་ཞིག་ཨེ་འདྲ་འདྲ་བོ་ཅིག་འདུག་ར། འོ་ཨེ་འདྲ་འདྲ་བོ་ཅིག་ཚོ་ཨེ་འདྲ་འདྲ་བོ་ཅིག་བསམ་གྱི་འདུག་ལགས། འཇམ་ཕུན་ཚོགས་ལགས། ད་ཁྱེད་རང་གློག་བརྙན་འཁྲབ་གཞུང་རྩོམ་པ་པོ་ཅིག་གི་ངོས་ནས་ད་ད་ལན་གྱི་ཅིག་དཔེ་མཚམས་དེ་བརྒྱུད་ནས་ཅིག་བོད་ཀྱི་སྒྱུ་རྩལ་རྩོམ་རིག་དང་ཅིག་གློག་བརྙན་འཁྲབ་གཞུང་གི་ཅིག་རྩོམ་རིག་གི་སྐོར་ལ་ཅིག་དགེ་མཚན་ག་རེ་བྱུང་སོང་དགོངས་ཀྱི་འདུག་ལགས་སོ། ད་དེ་སྤྱིར་བཏང་བོད་ཀྱི་རྩོམ་རིག་སྒྱུ་རྩལ་དང་བོད་ཀྱི་གློག་བརྙན་ད་དེང་རབས་ཀྱི་ཅ་ལག་ཅིག་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ངེད་ཀྱི་མཐོང་ཚུལ་ལ་རྩོམ་རིག་སྒྱུ་རྩལ་གྱི་ད་རིག་གནས་ཀྱི་དེ་འདྲའི་རིགས་ཅིག་ཡོད་རེད། ད་ཆོས་མ་ཡིན་པའི་རིག་གནས་ཅིག་ཡོད་རེད་བ། དེ་མང་པོ་ཅིག་ངས་ག་རེ་ཟེར་གྱི་འདུག་དེང་སང་གི་མི་ལ་གནའ་དེང་བར་གྱི་འབྲེལ་བ་བཟོ་ཡ་ཅིག་ཡོད་རེད་བ། སྔོན་མ་མི་གིས་ག་རེ་བསམ་བློ་བཏང་གི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ག་རེ་བྱུང་ཡོད་ལབ་ནི། གནའ་དེང་གི་འབྲེལ་བ་ཅིག་འགོ་ཚུགས་ཀྱི་ཡོད་ན། ཨ་ནི་ང་ཚོ་དམིགས་བསལ་གྱི་བོད་ཟེར་མཁན་དེ་ལོ་རྒྱུས་ཕྱུག་པོ་ཡིན་པའི་མི་རིགས་ཅིག་ཆགས་བསྡད་དུས་སྐབས་ལ། ཨ་ནི་གནའ་དེང་གི་ང་ཚོ་བསམ་བློ་ཅིག་ག་ལབ་དགོས་རེད། རྒྱབ་ལྗོངས་ཅིག་དགོས་ཀྱི་ཡོད་ན། རིག་གནས་ལ་མ་ཞུགས་རང་ཞུགས་རེད། ཨ་ནི་རྩོམ་རིག་སྒྱུ་རྩལ་ལ་མ་ཞུགས་རང་ཞུགས་རེད་བསམ་གྱི་འདུག་ཨ་ནི་གློག་བརྙན་འདྲ་བོ་ཅིག་དང་ཨ་ནི་དེང་རབས་ཀྱི་རྩོམ་རིག་སྒྱུ་རྩལ་ཅིག་ལྟ་བ་ཡིན་ན། གཅིག་ཡང་ང་ཚོ་བོད་ནང་ལོགས་ལ་བོད་ཕྱི་ནང་གཉིས་ལ་ག་ལབ་དགོས་རེད། ཧི་མ་ལ་ཡ་གི་ཕར་རྒྱབ་དང་ཚུར་རྒྱབ་ཀྱི་འབྲེལ་བ་བཟོ་སྟངས་གཅིག་དེ་ཡང་རིག་གནས་ཀྱི་བརྒྱུད་ནས་བཟོ་ཐུབ་ཀྱི་ཡོད་རེད་བ། ཨ་ནི་ད་དེ་ནང་ཁྱབ་ཆེ་ཤོས་གཅིག་ད་གླུ་གར་གྱི་གླུ་དང་གཞས་ཞབས་བྲོ་ཡིན་སྲིད་ཀྱི་རེད་དེ། ཡང་ང་ཚོ་འདྲ་བོ་ང་འདྲ་བོ་བྱས་ན་རྩོམ་རིག་སྒྱུ་རྩལ་ལ་དོ་དབྱིངས་ཆེ་ཡོད་དུས་སྐབས་ལ། ཨ་ནི་བོད་ནང་ལོགས་ལ་ནམ་རྒྱུན་ང་ཚོ་ཆབ་སྲིད་ཀྱི་འགྲེལ་བཤད་རྒྱག་སྟངས་གཅིག་ཡོད་རེད་དེ། ཡིན་ན་ཡང་གཏིང་ཟབ་པོ་ངོས་ནས་ཨ་ནི་མི་རེ་ངོ་རེ་གི་ག་ལབ་དགོས་རེད། སེམས་པ་རྣོན་པོ་ཚོར་བ་རྣོན་པོ་ལབ་ན་རེད། ཚོར་བ་དམིགས་བསལ་བ་དེ་འདྲས་བཤད་དགོས་ཀྱི་ཡོད་ན་རྩོམ་རིག་སྒྱུ་རྩལ་ལ་མ་ཞུགས་རང་ཞུགས་རེད་རེད་བ། དེ་གཅིག་ངས་ཚོར་གྱི་འདུག་ཨ་ནི་གཉིས་པ་དེ་ལ་ཡང་ང་རང་གི་གློག་བརྙན་འཁྲབ་གཞུང་གི་ཐོག་ནས་ཅིག་ལྟ་བ་ཡིན་ན། གློག་བརྙན་ཡིན་ན་རེད། དཔེ་དེབ་ཡིན་ན་རེད། བརྩམས་ཆོས་ག་རེ་ཡིན་ན། ང་རང་གིས་ད་ཨིན་ཇི་ཟེར་ན་ཊེགསི་ཟེར་གྱི་རེད་བ། དཔེ་ཆ། ང་ཚོ་དཔེ་ཆ་ཟེར་དུས་ཡིན་གཅིག་མིན་གཅིག་ཤོག་གུ་གི་གཟུགས་གཅིག་ལ་མ་གོ་བ་བྱས་དེ་ག་ལ་ཡི་གེ་བཀོད་པ་མ་ཡིན་པ། གློག་བརྙན་དེ་དཔེ་ཆ་འདྲ་བོ་ཆགས་ཀྱི་ཡོད་རེད། ད་གོ་བ་ལེན་སྟངས་གཅིག་རེད། རྩོམ་པ་པོ་གཅིག་གིས། སྒྱུ་རྩལ་བ་གཅིག་གིས་དཔེ་ཆ་གཅིག་རྩོམ་བཞག་པའི་རྗེས་ལ་ཨ་ནི་ད་སོ་སོ་གིས་དེ་རོལ་མྱོང་ག་འདྲས་བྱེད་ཀྱི་ཡིན། དེ་ལ་གོ་བ་ག་འདྲས་ལེན་གྱི་ཡིན། ད་དེ་ལ་རྩོམ་པ་པོ་ཁོ་རང་གིས། དགོངས་དག་དེ་ལ་རྩོམ་པ་པོ་ཁོ་རང་གིས་ཨ་ནི་དམིགས་ཡུལ་ག་རེ་ཅིག་བཞག་ཡོད་རེད། དེ་ལ་ང་ཚོ་གོ་བ་ག་འདྲས་ལེན་གྱི། འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་རེད་ནི་རོལ་མྱོང་ལེན་སྟངས་ཅིག་ཡོད་རེད་བ། དེ་ལ་ང་ཚོ་ལྟད་མོ་ཡིན་ན་རེད། གློག་བརྙན་ཡིན་ན་རེད། ཨ་ནི་དཔེ་དེབ་ཡིན་ན་རེད། གཅིག་པ་གཅིག་མཚུངས་ཡིན་དུས་སྐབས་ལ་ང་གི་རྩོམ་པ་པོ། འཁྲབ་གཞུང་རྩོམ་པ་པོ་ཅིག་ཡིན་པའི་ཆ་ནས་ད་ཨ་ནི་དཔེ་ཀློག་གི་ག་ལབ་དགོས་རེད། ད་དཔེ་མཚམས་ཀྱི་གོ་སྒྲིག་ཞུ་མཁན་ཅིག་ང་འདི་ལ་ཁྱད་པར་ཞེ་པོ་མཐོང་གི་མི་འདུག་ད་འདི་ང་གི་དཔེ་མཚམས་ངོ་སྤྲོད་བྱེད་དུས་སྐབས་ལ་སྐད་ཆ་དེ་ག་རང་ཞུས་ཡིན། དཔེ་མཚམས་ཅིག་ཀློག་པ་ཡིན་ན་མི་སྣ་ངོ་སྤྲོད་བྱེད་སྟངས། ཡུལ་ལྗོངས་ངོ་སྤྲོད་བྱེད་སྟངས། ཨ་ནི་དེའི་ནང་ལོགས་ཀྱི་ག་ཟེར་དགོས། རྩོམ་གྱི་སྲོག་ཟེར་ན་རེད། རྩོམ་ནང་ལོགས་ལ་བརྗོད་བྱ་ག་རེ་ག་རེ་སླེབས་ཀྱི་འདུག་དེ་འདྲས་འདི་གློག་བརྙན་ལྟ་ན་ཡིན་ན་རེད། དཔེ་ཆ་ཀློག་ན་གཅིག་པ་ཆགས་ཀྱི་རེད་བ། ད་གློག་བརྙན་ད་ང་ཚོ་བོད་ཕྱི་ནང་གི་ལྟད་མོ་ཚང་མ་དགའ་བོ་ཡོད། དེ་ནས་དཔེ་ཀློག་ལ་དེ་ནང་བཞིན་གཅིག་པ་གཅིག་རྐྱང་གོ་བ་ལེན་ཡ་ཡོད་རེད་བསམ་ནས་ང་འདི་ངེད་ཀྱི་རྒྱབ་ལྗོངས་དེ་འདྲས་ཅིག་ཡ་དེ་འདྲས་ཞུ་བ་ཡིན། ལགས་སོ། ཨ་ནི་བསྟན་འཛིན་བཤེས་གཉེན་ལགས། ད་དཔེ་མཚམས་ཟེར་དུས་ད་སྔོན་མ་ཡིན་ན་ད་དགོན་པའི་ནང་ལ་བེད་སྤྱོད་བཏང་བསྡད་པ་འདྲ་བོ་ཅིག་རེད། ད་དེང་སང་ཡིན་ན་ད་སྐྱ་སེར་གཉིས་ཆ་ནང་ལ་སྤྱི་ཚོགས་ཀྱི་ཐོག་ནས་ཡོངས་གྲགས་དུ་བེད་སྤྱོད་བཏང་དུས་ཅིག་བོད་པ་རང་གི་ཅིག་ད་རིག་གཞུང་གི་ཁྱད་ཆོས་ཡོད་པའི་ཐ་སྙད་ཅིག་ཏུ་ཆགས་ཀྱི་འདུག་དེ་ཅིག་རིག་གཞུང་རྒྱུན་འཛིན་དང་ཅིག་དར་སྤེལ་གཉིས་ཆ་ནས་ཅིག་ཆགས་ཡོད་པ་ཅིག་ཁྱེད་རང་དེ་གཟིགས་ཀྱི་ཡོད་ན་ཐ་སྙད་དེ་ལ། ལགས། ད་སྤྱིར་བཏང་ང་རང་ཚོ་ད་ལྟ་ང་རིགས་ལམ་སློབ་གཉེར་ཁང་ལ་ཡོད་དུས་སྐབས་སུ་ང་རང་ཚོ་ཡང་དཔེ་མཚམས་འདྲ་བོ་ཅིག་ད་ཆོས་མཚམས་འདྲ་བོ་ཅིག་གི་ཐ་སྙད་ཅིག་སྦྱར་གྱི་ཡོད་རེད། ད་ག་རེ་ཟེར་ན་ང་ཚོ་སྤྱིར་བཏང་ད་རྒྱུན་རིང་པོ་ཅིག་ལ་ཨ་ནི་དཔེ་ཆ་སྦྱངས་བྱས་ཨ་ནི་རྩོད་པ་རྩོད་པའི་རྗེས་ལ་ཨ་ནི་དུས་ཚོད་ཅིག་སོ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 ་དངོས་གནས་དྲང་གནས་ཀྱི་ཁང་པ་ནང་བསྡད་བྱས་ནས་སོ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 ་དཔེ་ཆ་དེ་ཚོ་མགོ་ནས་བསམ་བློ་བཏང་ཡག་གི་དུས་ཚོད་འདྲ་བོ་ཅིག་ལ་བརྩིས་འདུག་ར། ད་ད་ལྟ་ང་རང་ཚོ་གི་དེ་བོད་ཡིག་དཔེ་མཚམས་དེ་ཡང་དེ་དང་རྦད་དེ་མ་འདྲ་བ་ཡིན་ན་ཡང་ང་རང་ཚོ་གི་མི་ཚང་མ་གི་ད་དེང་སང་མི་ཚེ་ཙི་ཙི་བྲེལ་བ་ཚ་བོ་འདྲ་བོ་ཅིག་ཡོད་རེད་བ། ད་སོ་སོ་གྲོང་ཁྱེར་ནང་བསྡད་ཡོད་ན་རེད། གྲོང་གསེབ་ནང་བསྡད་ཡོད་ན་རེད། ཡང་ཉིན་རེ་ཉིན་རེ་གི་བྱེད་སྒོ་རྣམ་གཞག་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་དངོས་གནས་དྲང་གནས་ཀྱི་མར་བསྡད་བྱས་ནས་ར་རྐུབ་བཙུགས་བྱས་ནས་དཔེ་དེབ་མགོ་ནས་མཇུག་བར་དུ་ལྷོད་ལྷོད་བྱས་ནས་ཀློག་ཡག་གི་དེ་འདྲའི་འདྲ་བོ་ཅིག་གོ་སྐབས་དཔེ་ཉུང་ཉུང་འདྲ་བོ་ཅིག་ཆགས་འགྲོ་ཡི་འདུག་ར། ད་དེ་ཡིན་དུས་ཙམ་པ་ལ་ང་རང་ཚོ་གི་ད་ནང་གི་དཔེ་མཚམས་དེ་ཡང་ད་རང་འདྲ་འདྲ་བོ་ཅིག་གི་ག་ལབ་དགོས་རེད། སོ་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 མར་བསྡད་བྱས་ནས་ཨ་ནི་ག་ལབ་དགོས་རེད། བོད་ཡིག་གི་ད་ཡིག་འབྲུ་རེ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 ་བྱས་ནས་ར་ཨ་ནི་རོལ་བ་མྱོང་ཡ་འདྲ་བོ་ཅིག་དང་ཨ་ནི་སོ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 ་གི་ག་ལབ་དགོས་རེད། ད་བར་སྐབས་ཅིག་ལ་སོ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 ་གི་བསམ་བློ་བཏང་ཡ་གི་དུས་ཚོད་ཅིག་སྤྲད་ཡ་འདྲ་བོ་ཅིག་ད་ཉིན་རེ་ཉིན་རེ་གི་བྱེད་སྒོ་རྣམ་གཞག་ནང་ལོགས་ལ་ད་འཛུལ་བསྡད་ཡ་མ་ཡིན་པ་བྱས་ར་སོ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 ་དེ་ཟུར་ལ་ཐོན་བྱས་ནས་ཨ་ནི་སོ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 ་བསམ་བློ་བཏང་ཡ་གི་བར་སྟོང་ཅིག་སྤྲད་ཡ་གི་ཨ་འདྲ་འདྲ་བོ་ཅིག་གོ་བ་འདྲ་བོ་ཅིག་ལེན་གྱི་འདུག་ར། ད་སྤྱིར་བཏང་ང་རང་ཚོ་གི་ད་ལྟ་དཔེ་མཚམས་སྐབས་སུ་གི་བྱེད་སྒོ་འདྲ་བོ་ཅིག་ཡིན་ད་ཡིན་ན་ད་ག་རང་འདྲ་བོ་ཅིག་བཞག་བཞག་ཡོད། ང་རང་ཚོ་དཔེ་ཆ་བཞག་ན་ཞོགས་ཀས་ཆུ་ཚོད་7་པ་ཙམ་ཡར་ལངས་བྱས་ང་ཚོ་ཚང་མ་གོམ་བགྲོད་འདྲ་བོ་ཅིག་འགྲོ་ཡོད་ར། ཡང་མིན་ན་རི་སྒང་ལ་འགྲོ། ཡང་མིན་ན་ཆུ་འགྲམ་ལ་འགྲོ། ང་ཚོ་སྙན་ངག་ཅིག་གྱེར་འདོན་ཅིག་བྱེད་ཀྱི་ཡོད། མི་ཚང་མས་ཀྱི་སྙན་ངག་གྱེར་འདོན་དཔེ་བཞག་ན་ཚངས་དབྱངས་རྒྱ་མཚོ་གི་མགུར་གླུ་དང་ཨ་ནི་གཞན་པ་བརྩེ་དུང་དང་འབྲེལ་བ་ཡོད་དང་གཞན་པ་མང་པོ་ཅིག་དེ་འདྲ་འདྲ་བོ་ཅིག་གི་གྱེར་ཡ་འདྲ་བོ་ཅིག་བྱེད་ཡིན་པ། ཨ་ནི་དེ་འདྲ་བྱས་ན་ང་ཚོ་ཉིན་ཉིན་གང་ཡང་ཞོགས་ཀས་དང་དགོང་དག་གཉིས་ཆ་ལེ་ཚན་མ་འདྲ་བ་ཐོག་ནས་ཡང་དཔེ་སློབ་འདྲ་བོ་དེ་ཚོ་བྱེད། ཨ་ནི་དགོང་དག་ཡིན་ན་ཡང་ང་རང་ཚོ་གི་དམིགས་བསལ་གྱི་བོད་ནང་ལ་ཡོད་པའི་གི་བོད་གཞས་མང་པོ་ཅིག་རོལ་ཡ་གི་ཐབས་ཤེས་བྱས་ཡིན་པ། ང་ཚོ་བོད་ནང་ལོགས་ཀྱི་སོ་སོ་དགའ་ཕྱོགས་ཀྱི་གཞས་དེ་ཚོ་ཚང་མ་བཏང་། ཨ་ནི་ཚང་མས་ཀྱི་ཡིན་གཅིག་མིན་གཅིག་གཞས་ཚིག་དེ་ལ་དོ་སྣང་སྤྲད་རོགས་བྱེད་ལབ་ནས་ཞུས་བྱས་ནས། ཨ་ནི་ཡང་དེ་འདྲ་འདྲ་བོ་ཅིག་གི་དམིགས་བསལ་གྱི་ང་ཚོ་ཚང་མ་བོད་པ་ཡིན་དུས་ཙམ་པ་ཚང་མ་ཁོར་ཡུག་གཅིག་ནང་ལོགས་ལ་བོད་ཡིག་གི་བོད་སྐད་ཀྱི་བྲོ་བ་དེ་མྱོང་དུས་སྐབས་སུ་ཡང་དམིགས་བསལ་གྱི་ཅིག་ག་ལབ་དགོས་རེད། གཅིག་གི་ཁོངས་སུ་གཏོགས་པ་གི་ཚོར་བ་ཤུགས་ཆེན་པོ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ཨ་ནི་དཔེ་བདེ་བོ་ཡང་ཅིག་འདུག་ཨ་འདྲ་འདྲ་བོ་ཅིག་ར། ཨ་ནི་ང་རང་ཚོ་ཉི་མ་གཉིས་པ་དེ་ཡང་དཔེ་བཞག་ན་དགོང་དག་དེ་ལ་ང་ཚོ་བོད་ཡིག་གི་གློག་བརྙན་ཅིག་སྲོང་བཙན་ལགས་ཀྱི་བོད་ཡིག་གི་གློག་བརྙན་གཉིས་ང་ཚོ་ལ་ད་ཨ་འདྲ་འདུག་བྱས་ནས་གོ་སྐབས་ཅིག་གནང་སོང་ར། འོ་དེ་ཚོ་ལྟ་དུས་སྐབས་སུ་ཡང་ང་རང་ཚོ་གི་བོད་པ་རང་གི་བོད་པའི་གི་གློག་བརྙན་སྐོར་ལ་བོད་སྐད་ཐོག་ནས་ཁ་བརྡ་བྱེད་དུས་སྐབས་སུ་ཨ་ནི་དཔེ་ག་ལབ་དགོས་རེད། ང་རང་ཚོ་གི་མ་འོངས་པ་ལ་མང་ང་བསམ་བློ་ག་ལབ་དགོས་རེད། མ་འོངས་པ་ཡང་ཨ་འདྲ་འདྲ་བོ་ཅིག་ རྦད་དེ་ཚང་མ་ལ་འདྲ་འདྲ་ཁྱབ་ཐུབ་ན་བསམ་བསམ་འདྲ་བོ་ཞིག་གི་ཚོར་བ་ཡང་ཤུགས་ཆེན་པོ་ཞིག་སླེབས་སོང་ར། འོ་དེ་འདྲ་འདྲ་བོ་ཅིག་ཡིན་ཟེར་ཡོད། ཨ་ནི་ད་དམིགས་བསལ་ང་ཚོ་དཔེ་མཚམས་ལ་ཐ་སྙད་དེ་ཡང་དཔེ་སྙིང་རྗེ་མོ་འདྲ་བོ་མཐོང་གི་འདུག་དཔེ་བཞག་ན་ང་རང་ཚོ་ད་ལྟ་ཆ་ལ་ང་ཚོ་གི་དེབ་དང་པོ་དེ་དེབ་ན་རྩོམ་ཡིག་དང་པོ་དེ་ག་རེ་ཀློག་ཡིན་ཟེར་ན་ད་ལྟ་གང་ལ་ལྟ་དང་ཅི་ལྟ་ལྟ་བྱམས་པོ་ལགས་ཀྱི་དེ་རེད། ཁོང་གིས་ད་ལྟ་རྩོམ་ཡིག་གི་མཐའ་མ་དེ་ལ་ག་རེ་གསུངས་ཤག་ཟེར་ན་ར། ང་རང་ཚོ་གི་མི་རིགས་དེ་ར་ང་ཚོ་གི་འུ་ཚོ་ནི་རིག་གནས་ལ་དགའ་བའི་རིགས་ཤིག་ཡིན། འུ་ཚོ་ནི་ཤེས་རིག་ལ་དགའ་བའི་རིགས་ཤིག་ཡིན། འུ་ཚོའི་ཕ་མ་རྣམས་ཀྱིས་འདི་ལྟར་གསུངས་མྱོང་། བུ་ང་ན་དགའ་ལྡན་གསེར་ཁྲི་ལ་ཅི་མ་ཡིན། ཨ་ནི་གསུངས་ཡོད་རེད། བུ་འཇོན་ན་སྤྱི་ཁྱབ་བཀའ་བློན་ཅི་མ་ཡིན་ཞེས་གསུངས་ཡོད་མ་རེད། དེ་འདྲ་ཤག་བཤད་ནས་ང་ཚོ་གི་ག་ལབ་རེད། ཕ་མའི་དུས་མི་ཕ་མའི་སྐབས་སུ་ན་ད་གཏམ་དཔེ་འདྲ་བོ་དེ་ཡིན་ན་རེད། མང་པོ་ཅིག་ག་རེ་ལབ་ན་ཨོ་རིག་གནས་ལ་དོ་སྣང་སྤྲད་དགོས་རེད། ཤེས་རིག་ལ་དོ་སྣང་སྤྲད་དགོས་རེད་འདྲ་བོ་དུས་བྱས་ནས་མང་ཡོད་པ་ལས་མ་གཏོགས་དཔལ་འབྱོར་ལ་དོ་སྣང་སྤྲད་དགོས་རེད་འདྲ་བོ་དང་ཡང་མིན་ན་དབང་ཆ་ལ་དོ་སྣང་སྤྲད་དགོས་རེད། དེ་འདྲ་འདྲ་བསླབ་བྱ་ཞེ་དྲག་ཞིག་མཐོང་གི་མི་འདུག་ར། འོ་དེ་ཚོ་སོང་ནས་ཡང་ང་རང་ཚོ་བོད་མི་རིགས་དེ་གནའ་སྔ་མོ་ནས་ད་ཅིག་ག་ལབ་དགོས་རེད། ད་བོད་སྐད་ཡིག་ཁོ་རང་ལ་ཡང་བརྩི་མཐོང་ཡོད་པ་གང་ཞིག་ལ་ཨ་ནི་རིག་གནས་སྦྱང་ཡ་དང་དེ་ཚོ་ཚང་མ་ལ་དཔེ་དགའ་བོ་ཡོད་མཁན་དགའ་སྣང་ཡོད་མཁན་ཅིག་གི་མི་རིགས་ཅིག་གི་ཡིན་པ་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ལགས། འཇམ་ཕུན་ཚོགས་ལགས། ད་དཔེ་མཚམས་ཀྱི་དེ་འཆར་གཞི་དང་དང་པོ་འཆར་གཞི་རེད། བར་དུ་བརྒྱུད་རིམ་རེད། དེ་ནང་ལ་ཅིག་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་འདུག་ཅིག་མ་འོངས་པ་ལ་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ཨོ་ད་དཔེ་མཚམས་དེ་ང་ཚོ་བསམ་བློ་འཁོར་དུས་སྐབས་ལ་ཨ་ནི་དང་པོ་ང་ཚོ་དེ་ནང་ལོགས་ལ་མཉམ་ཞུགས་ཤིག་ག་ཚད་ཡོང་གི་ན་བསམ་བསམ་གྱི་ཚོད་དཔག་དེ་ཚོད་དཔག་ཐིག་གི་མི་འདུག་བ། ད་ང་ཚོ་ངའི་གི་བསམ་ན་ད་ང་ཚོ་དཔེ་མཚམས་དེ་མི་ཉུང་མཐའ་ལ་མི་20་30་ཅིག་ད་དགོས་ཀྱི་རེད་བསམ། ཁ་ཤས་ཀྱིས་ལབ་ན་ད་དེ་མང་དྲགས་ཀྱི་རེད། ང་ཚོ་15་10་15་རུ་བྱུང་ན་རབ་རེད་ལབ་ནི་དེ་འདྲའི་ང་ཚོ་བསམ་ཚུལ་མ་མཐུན་པ་མང་པོ་བྱུང་སོང་། ཨ་ནི་ཁ་ཤས་ཀྱིས་ལབ་ན་ཐོ་འགོད་བྱུང་ཉེ་བྱུང་ན་རྗེས་ལ་ཡང་ཚང་མ་ཕྱིར་འཐེན་བྱས་བྱས་ཨ་ནི་མང་པོ་རག་གི་མ་རེད་ལབ་ནི་དེ་ད་གཙོ་བོ་དངངས་སྐྲག་ཆེ་ཤོས་དེ་རེད། ད་ང་ཚོ་རོགས་སྐྱོར་རག་ཚར་རེད། ཨ་ནི་ས་ཆ་དང་བསྡད་ས་ཚང་མ་གྲ་སྒྲིག་ཡིན་པ་ཡིན་ན་ཡང་མཉམ་ཞུགས་བྱེད་མཁན་མ་བྱུང་བ་ཡིན་ན་དེ་དཀའ་ངལ་རེད་བ། དེ་བྱས་ནས་ང་ཚོ་ཡི་ད་དྲ་ཐོག་ནས་ཁྱབ་བསྒྲགས་ཤུགས་ཆེན་པོ་ཞེ་པོ་བྱས་ཡོད་མ་རེད། ད་མང་ཆེ་ཨིན་སི་ཊ་གྷི་རེམ་ད་གཞོན་སྐྱེས་མང་ཆེ་ཨིན་སི་ཊ་གྷི་རེམ་བེད་སྤྱོད་བཏང་དུས་ག་ལ་ཨིན་སི་ཊ་གྷི་རེམ་བརྒྱུད་ནས་དེ་ངོ་ཤེས་ཁ་ཤས་ཀྱི་བརྒྱུད་ནས་ཁྱབ་བསྒྲགས་སྤེལ་དུས་སྐབས་ལ་ཨ་ནི་ཐོ་འགོད་བྱེད་མཁན་ག་ལ་གང་འཚམ་བྱུང་སོང་། དམིགས་བསལ་གྱི་ཕྱི་རྒྱལ་ཁག་ནས་ཡང་ཐོ་འགོད་བྱེད་མཁན་བྱུང་བྱས། ད་ང་ཚོ་གི་འགྲོ་གྲོན་ཆ་ཚང་བཏང་གི་ཡོད་ལབ་དུས་སྐབས་དུ་ཡང་གཅིག་ཀྱང་གནམ་གྲུ་གི་པ་སི་དེ་ཡང་རག་གི་རེད་བསམ་ཡིན་དེ་ཡིན་སྲིད་པ་རེད་བ། གང་ལྟར་གང་ཅི་ཡང་མང་པོ་ཅིག་གི་རྗེས་ལ་ཕྱིར་འཐེན་བྱེད་ག་ཅི་བྱས་ཟེར་ན་ཡང་ཨོ་འདི་ད་ང་ཚོ་དྲ་ཐོག་ནས་རེད་བསམ་བསམ་ལབ་མཁན་དེ་འདྲ་ཡང་མང་པོ་བྱུང་སོང་། ད་ཕལ་ཆེར་ཀོ་བིད་ནད་ཡམས་ཀྱི་རྐྱེན་པས་ཚང་མ་ལས་ཀ་ཚང་མ་མང་པོ་ཅིག་ང་ཚོ་དྲ་ཐོག་ནས་བྱེད་དུས་ག་དེ་གི་བག་ཆགས་ཡིན་སྲིད་པ་འདྲ། ཡིན་དུས་སྐབས་ལ་ད་མཐའ་མའི་ཐག་གཅོད་དེ་ལ་ང་ཚོ་མཉམ་ཞུགས་བྱེད་མཁན་དེ་ད་ག་ཟེར་དགོས་རེད། མང་ཙམ་མེད་ཁ་ག་ལ་བར་15་15་ཏག་ཏག་ད་15་20་ཅིག་ཏག་ཏག་བྱུང་བ་འདྲ་བོ་ཅིག་བྱས་སོང་། ད་དེ་ང་ཚོ་དང་པོ་གི་དཀའ་ངལ་གདོང་ལེན་བྱས་ཆེ་ཤོས་གཅིག་དེ་སེལ་བ་དེ་རེད། ཨ་ནི་གཉིས་པ་དེ་ལ་དཔེ་མཚམས་ལ་དངོས་སུ་མར་ཞུགས་པའི་སྐབས་ལ་ཨ་ནི་ང་ཚོ་ཉི་མ་གསུམ་གྱི་རྗེས་ལ་ད་མཉམ་ཞུགས་བྱེད་མཁན་གྱི་ཁོང་ཚོ་རྩ་ནས་ཡ་བསམ་ཚུལ་བསྡུ་ལེན་བྱེད་དུས་སྐབས་ལ་དཀའ་ངལ་གཅིག་དེ་ག་རེ་འདུག་ཟེར་ན་ང་ཚོའི་བསམ་ཚུལ་ལ་ད་ང་ཚོ་གི་མཉམ་ཞུགས་བྱེད་མཁན་ནང་ལོགས་ནས་བོད་ཡིག་ཆུ་ཚད་མ་འདྲ་བ་ཡོད་དུས་སྐབས་ལ་ཡང་ཁ་ཤས་ཅིག་ག་ཟེར་དགོས་རེད། ང་ཚོ་ནམ་རྒྱུན་ད་དཔེ་ཀློག་བྱས་ཚར་བའི་རྗེས་ལ་དེ་སྐོར་ལ་བགྲོ་གླེང་བྱེད་དུས་སྐབས་ལ་རིགས་གཅིག་གི་ཡང་རིགས་གཅིག་རང་མཉམ་ཞུགས་བྱེད་བསྡད་ཡ་ཅིག་ཡོད་ར། ཁ་ཤས་ཅིག་ཞེ་དྲག་ཁ་མ་གྲགས་ནས་བསྡད་བསྡད་མཁན་ཅིག་ད་དེ་འཛིན་གྲྭ་གཅིག་ནང་དཀའ་ངལ་དེ་ག་རང་རེད་བ། དགེ་རྒན་གཅིག་གིས་སྤུ་གུ་ཚང་མ་མཉམ་དུ་ག་འདྲས་ཁྲིད་ཐུབ་ཡ་ལབ་དགོས་ར། ད་ང་ཚོ་དགེ་རྒན་ང་ཚོ་དཔེ་མཚམས་དེ་དགེ་རྒན་གྱིས་དཔེ་ཆ་ཁྲིད་པ་ནང་བཞིན་ད་མ་རེད། དེ་ཡིན་ན་ཡང་ང་ཚོ་ད་ར་བ་གོ་སྐོར་གོ་སྐོར་ཅིག་བཟོས་བྱས་དེ་ནང་ལོགས་བསྡད་བྱས་ང་ཚོ་དཔེ་མཚམས་དེ་ལ་བགྲོ་གླེང་བྱས་པ་ཡིན་ན་ཡང་སྐད་ཆ་ཁ་ཤས་བཤད་མཁན་དེ་མང་ཆེ་གི་ཁ་བདེ་བོ་ཆགས་དུས་སྐབས་ལ་ལྕེ་དེ་ཚ་བོ་ཆགས་དུས་སྐབས་ལ་ཡང་མང་པོ་ཅིག་གིས་ད་ག་རང་བཤད་བསྡད་ཀྱི་རེད་བ། དེ་དཀའ་ངལ་ཅུང་ཟད་ཅིག་འཕྲད་སོང་བསམ་བསམ་ཅིག་རེད་ཤག་གཉིས་པ་དེ་ལ་ཡང་མཉམ་ཞུགས་པ་གཅིག་ག་རེ་བྱས་ཟེར་ན་ད་ལན་ང་ཚོ་དཔེ་མཚམས་དེ་ནང་ལོགས་ལ་དེང་རབས་ཀྱི་རྩོམ་རིག་སྒྱུ་རྩལ་མང་ང་འདུག་གནའ་རབས་ཟེར་ན་རེད། སྲོལ་རྒྱུན་གྱི་རྩོམ་རིག་སྒྱུ་རྩལ་དེ་དེ་གམ་མི་འདུག་ལབ་ནི་ད་ཡང་ཚབ་མཚོན་ལབ་དགོས་ར། ཚབ་མཚོན་ལབ་ན་ང་ཚོ་གི་བོད་ཡིག་གི་ང་ཚོ་རྒྱུ་ཆ་ནང་ལོགས་ལ་ཚང་མ་ཁྱབ་ཐུབ་པ་ཅིག་ག་ཚད་བྱུང་ཡོད་ན་བསམ་བསམ་གི་དེ་ང་ཚོ་ད་མི་ལྔ་གི་སོ་སོའི་ཁམས་དང་མོས་པ་ལྟར་ཡང་བདམས་བཞག་དུས་སྐབས་ལ་ག་ཟེར་དགོས་ཚང་མ་ལ་ཡོངས་ཁྱབ་ཅིག་ཡོང་ཐུབ་ཡ་ཁག་པོ་ཡིན་དུས་སྐབས་ལ་ད་དེ་འགོག་ཏུ་མེད་པའི་དཀའ་ངལ་འདྲ་བོ་གཅིག་ད་རེད། དེ་ཡིན་ན་མ་འོངས་པ་ང་ཚོ་ད་སེལ་ཐུབ་ཡ་གཅིག་བྱས། ཨ་ནི་གཉིས་པ་མཐའ་མ་དེ་ལ་དཔེ་མཚམས་ཀྱི་དངོས་སུ་ལས་ལ་མར་ཞུགས་པའི་སྐབས་ལ་ཨ་ནི་ད་གཙོ་བོ་དཔེ་ཀློག་བྱེད་ཡ་རེད་བ། དཔེ་ཀློག་བྱེད་ཡ་དེ་ག་ཟེར་དགོས་དེ་ལ་ད་ཅུ་རེ་ཞེ་པོ་རྒྱབ་ཡ་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ངོ་སྤྲོད་བྱེད་ཡ་དང་ཕར་ཚུར་བགྲོ་གླེང་ཧྲུག་པོ་ཡོང་ཡ་གི་སྔོན་འགྲོ་གི་ལས་གཞི་དེ་འདྲ་ཡོད་རེད་བ། ད་ཨིན་ཇི་ཟེར་ན་ཨའི་སི་བྷི་རེ་ཀར་ལབ་ཡ་དེ་འདྲ་དེ་འདྲའི་ང་ཚོ་ཞེ་དྲག་བྱས་ང་ཚོ་གི་བསམ་བློ་འཁོར་ཡོད་མ་རེད། ལགས་སོ། ད་དུས་ཚོད་ཞེ་དྲག་མི་འདུག་གོང་དུ་བཅར་འདྲི་ཞུ་ས་སྨོན་ལམ་རིག་ནུས་ཀྱི་དམིགས་འབེན་འགན་འཛིན་བསྟན་འཛིན་བཤེས་གཉེན་ལགས་དང་གློག་བརྙན་འཁྲབ་གཞུང་རྩོམ་པ་པོ་འཇམ་དབྱངས་ཕུན་ཚོགས་ལགས་རྣམ་གཉིས་རེད། ད་དུས་ཚོད་ཀྱི་དབང་གིས་ང་ཚོ་ལས་རིམ་འདི་ནས་མཚམས་འཇོག་ཞུ་གི་ཡིན། རྣམ་པ་གཉིས་ནས་ང་ཚོའི་ལས་རིམ་ནང་ཕེབས་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། བཀའ་དྲིན་ཆེ། གོང་དུ་བཅར་འདྲི་ཞུ་ས་སྨོན་ལམ་རིག་ནུས་ཀྱི་དམིགས་འབེན་འགན་འཛིན་བསྟན་འཛིན་བཤེས་གཉེན་ལགས་དང་གློག་བརྙན་འཁྲབ་གཞུང་རྩོམ་པ་པོ་འཇམ་དབྱངས་ཕུན་ཚོགས་ལགས་རེད། ནི་ང་ཚོ་ལས་རིམ་འདི་ནས་མཚམས་འཇོག་ཞུ་གི་ཡིན། ཨ་ནི་ལྷན་རྒྱས་ནས་ཀུན་གླེང་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་།